སྐུ་ཁམས་བཟང་། ངའི་མིང་ལ་སྐལ་བཟང་གཡུ་སྒྲོན་དང་ང་མོན་གཙུག་ལག་དཔེ་སྟོན་སློབ་གྲྭ་ནས་ཡིན། དེ་རིང་ངས་ཁྱེད་རང་ཚོ་ལ་ལྷོ་ཁ་གྲ་ནང་རྫོང་གི་དམངས་ཁྲོད་སྒྲུང་གཏམ་ལས་ངས་ཁྱེད་རང་ཚོ་ལ་བྱི་བ་དང་རྫ་རའི་གཏམ་རྒྱུད་ཅེས་པའི་སྒྲུང་འདི་བཤད་རྒྱུ་ཡིན། ཐོག་མར་དང་ཤོས་ངས་མི་སྣ་དེ་ངོ་སྤྲོད་བྱས་པ་ཡིན་ན། བྱི་བ་ལབ་ན་ང་རང་ཚོ་ནམ་རྒྱུན་ནས་མཐོང་བསྡད་ཀྱི་ཙི་ཙི་ལ་གོ་གི་ཡོད་རེད། རྫ་ར་ལབ་དུས་ཙམ་པ་ལ་བྲག་རི་སྟེང་ལ་བསྡད་མཁན་གྱི་ཨ་ནི་སེམས་ཅན་ཨ་བྲ་ལབ་ཡ་དེ་ལ་གོ་གི་ཡོད་རེད། བྱི་བ་དང་ཨ་བྲའི་བར་ལ་ཁྱད་པར་ག་རེ། ཁོ་རང་གཉིས་ཀྱི་གདོང་དབྱིབས་དེ་འདྲ་བོ་ཡོད་རེད། ཡིན་ན་ཡང་ཨ་བྲ་དེ་གཞུ་ཟླུམ་ཞིག་རེད་ལབ། ད་ངས་སྒྲུང་འདི་འགོ་བཙུགས་ཡིན་ད་རོ། གནའ་སྔ་མོ་ཞིག་ལ་ཡིད་དུ་འོང་བའི་གི་ཨ་ནི་སྤང་ལྗོངས་ཤིག་གི་སྟེང་ལ་བྱི་བ་སྨུག་ཆུང་གི་ཚང་ཞིག་གནས་ཡོད་རེད་ལབ། དེའི་ཉེ་འགྲམ་སུ་སྙིང་གཟུགས་འདྲ་བའི་གི་ཨ་ནི་བྲག་རིའི་འོག་དེ་ལ་ཨ་ནི་རྫ་རའི་ཚང་དེ་གནས་ཡོད་རེད་ལབ། ཡུལ་ལྗོངས་འདིའི་ནང་ལོགས་ལ་ཨ་ནི་བྱི་བ་དང་རྫ་ར་གཉིས་དེ་མཉམ་དུ་བྱས་བྱས་བསྡད་ཀྱི་ཡོད་རེད་ལབ། ཁོ་རང་གཉིས་ཁྱིམ་མཚེས་བྱས་བྱས་ཨ་ནི་ཡིད་དུ་འོང་བའི་གི་སྤང་ལྗོངས་འདིའི་སྟེང་ལ་ཨ་ནི་འཚོ་བ་རོལ་བྱས་བསྡད་ཀྱི་ཡོད་རེད་ལབ། དུས་ཚོད་ཞིག་ལ་ནམ་དུས་ཀྱི་འགྱུར་བ་ལ་བརྟེན་ནས་སྟོན་ཁའི་དུས་དེ་སླེབས་པ་རེད་ལབ། སྟོན་ཁའི་དུས་དེ་སླེབས་དུས་ཙམ་པ་ལ་བྱི་བ་སྨུག་ཆུང་གིས། ཨོ་ད་ངའི་ལུང་པ་འདི་ན་ནམ་དགུན་ཁའི་དུས་སུ་གྲང་ངར་ཆེ་བ་དང་ཁ་བ་བབས་ཀྱི་ཡོད། བྱས་ཙང་ངས་ད་ལྟ་ནས་གྲ་སྒྲིག་མ་བྱས་པ་ཡིན་ན་དགུན་ཁའི་དུས་སུ་ང་ལ་ཟས་རག་གི་མ་རེད་བསམ་བྱས་ཨ་ནི་ཁོ་རང་གིས་ལས་ཀ་བྱེད་དེ་འགོ་བཙུགས་པ་རེད་ལབ། ཁོ་རང་ག་རེ་བྱས་པ་ལབ་ན། ཞོགས་སྔ་ལངས་དང་དགོང་ཕྱི་ཉལ་བྱས་བྱས་ཁོ་རང་གིས་སོ་རྣོ་བོ་དེ་བེད་སྤྱོད་བྱས་བྱས་ཨ་ནི་རྩྭ་ཚང་མ་ལོག་བྲེགས། ཉི་མ་ལ་སྐམ། ཞོགས་ཀས་ཉི་མ་ནུབ་ཁར་ཨ་ནི་ཁོ་རང་གི་ཚང་ནང་ཡར་བསྡུས་དེ་འདྲ་བྱེད་ཀྱི་ཡོད་རེད་ལབ། དེ་དུས་ཙམ་པ་ལ་ཁོ་རང་གིས་ག་རེ་བསམ་ལབ་ན། རྫ་ར་དེ་ག་རེ་བྱེད་ཀྱི་ཡོད་ན་བསམ་བྱས་རྫ་རའི་འགྲམ་ལ་འགྲོ་དུས། རྫ་ར་གིས་སྤྱིར་བཏང་ནམ་རྒྱུན་ནས་ཉིན་ཞག་གཅིག་ནང་ལོགས་ལ་ཁོ་རང་གིས་ཁ་ལག་ཟས་པ་ལ་མ་གཏོགས་གཞན་ལས་ཀ་ཅི་ཡང་བྱེད་ཀྱི་ཡོད་མ་རེད་ལབ། སྐབས་དེ་དུས་ཙམ་པ་ལ་རྫ་ར་ཕ་གི་ལ་གཉིད་ཁུག་བསྡད་ཡོད། རྫ་ར་གཉིད་ཁུག་བསྡད་དུས་བྱི་བ་སྨུག་ཆུང་གིས། རྫ་ར་ད་ཡར་ལངས། ཁྱེད་རང་དགུན་ཁའི་གྲ་སྒྲིག་བྱེད་ཀྱི་མེད་པས་ལབ་དུས་སྐད་ཆ་འདི་ཐོས་པ་ཙམ་གྱིས་རྫ་ར་གིས། ཨ་ཙི་བསམ། བྱི་བ་སྨུག་ཆུང་ཆོ་མེད་ཁྱོད་ཀྱིས་སྐད་ཆ་དེ་ང་ལ་བཤད་མ་ཡོང་ད། ཁྱེད་རང་ང་ཚོ་ཟས་ཉལ་བྱེད་པ་ལ་སྐྱིད་པ་ཡོད་མ་རེད་ལབ། སང་ཤི་གནངས་ཤི་སུས་ཀྱང་ཤེས་ཐུབ་ཀྱི་མ་རེད་ད་ལབ་ཁྱེད་རང་། དེ་འདྲས་ལབ་དུས་ཙམ་པ་ལ་བྱི་བ་སྨུག་ཆུང་གིས། ཨ་ད་དེ་འདྲས་ག་འདྲས་ཡིན་ན་བསམ་བྱས་ཁོས་བསམ་བློ་ཞིག་བཏང་ཡོང་དུས་གློ་བུར་ཐོལ་རྒྱག་ཞིག་ལ། ཆར་རླུང་གི་སྒྲ་ཞིག་ཐོས། ཆར་རླུང་གི་སྒྲ་ཐོས་པ་དང་བྱི་བ་སྨུག་ཆུང་ལམ་སེང་ཁོ་རང་གི་ནང་ལ་བྲོས་འགྲོ་བྱས། ཁོ་རང་གིས་སྔར་ཁོ་རང་གིས་ཞོགས་པའི་སྐབས་ནས་རྩྭ་དེ་ཚོ་ཚང་མ་ལོག་ཡར་ཚང་ནང་བསྡུས། དེ་བསྡད་པའི་དེའི་མཚན་མོ་དེ་ཁོ་ཚོ་དགོང་དག་གཉིད་ཁུག་བྱས། སང་ཞོགས་ཡར་ལངས་ཡོང་དུས་ཙམ་པ་ལ། ནམ་རྒྱུན་ནང་བཞིན་གྱི་ལས་ཀ་བྱེད། ནམ་རྒྱུན་ནང་བཞིན་གྱི་ལས་ཀ་བྱེད་བསྡད་པའི་སྐབས་སུ་ལ་བྱི་བ་སྨུག་ཆུང་གིས་སེམས་པ་མ་བཟོད་བྱས་བྱས་ད་རྫ་ར་འདི་ག་རེ་བྱེད་ཀྱི་ཡོད་ན་བསམ་བྱས་ཨ་ནི་ཁོ་རང་རྫ་རའི་འགྲམ་བསྐྱར་དུ་ཡང་ཕྱིན། རྫ་ར་ཕ་གི་ལ་གཉིད་ཁུག་བསྡད་ཡོད། རྫ་ར་ད་ཉལ་མ་བསྡད་ཡར་ལངས་ལས་ཀ་བྱེད་ཀྱི་མིན་པས་ལབ་དུས་ཙམ་པ་ལ་རྫ་ར་ཡིས། ད་ངས་ཁ་སང་ནས་ཁྱེད་རང་ལ་ཞུས་ཚར་སོང་བ། ཆོ་མེད་ཁྱོད་ཀྱིས་སྐད་ཆ་དེ་ང་ལ་བཤད་མ་ཡོང་ད། ཟས་ཉལ་བྱེད་པ་ལ་སྐྱིད་པ་ཡོད་མ་རེད། སང་ཤི་གནངས་ཤི་སུས་ཀྱང་ཤེས་ཀྱི་མ་རེད། ཁྱེད་རང་འོ་དེ་ཚོ་བི་ཧ་གོ་གི་མི་འདུག་བས། ད་ལྟ་ཁྱེད་རང་གིས་ལས་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། ལས་དེ་འདྲས་བྱེད་པའི་སྐབས་སུ་ལ་ཁྱེད་རང་སང་ཉིན་དེ་བ་ཤི་བ་ཡིན་ན་ཁྱེད་རང་གིས་ལས་བྱེད་རྒྱུ་དེ་ཨ་ནི་འཕྲོ་བརླག་མ་རེད་འདུག་བས་ལབ་དུས་ཙམ་པ། བྱི་བ་སྨུག་ཆུང་གིས་ཨ་ལས་དེ་འདྲས་ག་འདྲས་བྱེད་ན་བསམ་བྱས་ཨ་ནི་ཁོ་རང་གིས་བསམ་བློ་ཡང་ཡང་བཏང་དུས་ཙམ་པ་ལ། ཨ་ནི་ཁོ་རང་གིས་བསམ་བློ་ཡང་ཡང་བཏང་དེ་འདྲས་བྱས་བྱས་ཨ་ནི་ཁོ་རང་གཉིས་ཀྱི་མི་ཚེ་འདི་སྤང་ལྗོངས་འདིའི་སྟེང་ལ་དེ་འདྲས་བྱས་བྱས་ཨ་ནི་ཁོ་རང་གཉིས་འཚོ་བ་སྐྱེལ་བྱས་བསྡད་བསྡད་པའི་སྐབས་སུ་ལ་ནམ་དུས་ཀྱི་འགྱུར་བ་སླར་ཡང་སླེབས་རེད། ནམ་དུས་སྟོན་ཁའི་རྗེས་ལ་ང་ཚོ་དགུན་ཁ་ཤར་གྱི་ཡོད་རེད་བ། དགུན་ཁའི་དུས་སུ་ག་རེ་བྱས་པ་ལབ་ན། དགུན་ཁའི་དུས་ཨ་ནི་མཚན་མོ་ཞིག་ལ་ད་དགུན་ཁའི་མཚན་མོ་ཞིག་ལ་ཨ་ནི་ཁོ་ཚོ་ད་དགོང་མོ་ནང་ལ་ཉལ་བསྡད་པའི་སྐབས་སང་ཞོགས་ཡར་ལངས་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ལ་ཡིན་ན་གནམ་གཤིས་དཔེ་གྲང་ངར་ཆེན་པོ་ཡོད་དུས་ཙམ་པ་ལ། བྱི་བ་སྨུག་ཆུང་དེ་ཡིན་ན་གྲང་ངར་ཆེ་བའི་རྐྱེན་གྱིས་ཕྱི་ལ་ཐོན་ཡོད་མ་རེད། ཁོ་རང་གིས་སྔོན་མ་སྔར་བསགས་བཞག་པའི་ཨ་ནི་ཁ་ལག་དེ་ཚོ་ལྷོད་ལྷོད་བྱས་བྱས་ལོངས་སུ་སྤྱོད་བྱས་བསྡད་ཀྱི་ཡོད་རེད། རྫ་ར་དེ་ཕྱི་ལ་འགྲོ་བྱས་ཁ་ལག་འཚོལ་ག་འགྲོ། རྫ་ར་ཕྱི་ལ་ཁ་ལག་འཚོལ་ག་འགྲོ་དུས་ཙམ་པ་ལ་ས་གཞི་ཡོངས་རྫོགས་ལ་འཁྱག་པས་ཁེངས་བསྡད་ཡོད། འཁྱག་པས་ཁེངས་བསྡད་དུས་ཙམ་པ་ལ་ཨ་ནི་རྫ་ར་ཡི་སེམས་ནང་ལ་འོ་ད་དཔེ་བསགས་སོང་བསམ་པའི་ཞེད་སྣང་དེ་སྐྱེས་རེད་ཁོ་ན། ཨ་ནི་ཁོ་གཡས་གཡོན་ན་ལྟ་དུས་ཁོ་རང་ཚོ་གི་སྤང་ལྗོངས་དེ་ཡང་མདོག་སེར་པོ་ལ་གྱུར་བྱས་ཆ་ཚང་ལ་འཁྱག་པས་ཁེངས་བསྡད་ཡོད། ཨ་ནི་ཁོས་བྲག་རིའི་སྟེང་ལ་ལྟ་དུས་ཙམ་པ་ལ་བྲག་རིའི་སྟེང་ལ་ཡར་ལྟ་བའི་སྐབས་སུ་ལ་ཨ་ནི་རྩྭ་གཅིག་གཉིས་དེ་འདྲས་ནི་ལྷག་ཡོད་རེད། ཨ་ནི་ཁོས་ཡར་འགྲོ་བྱས་རྩྭ་གཅིག་གཉིས་དེ་བཀོག་ནས་ཟ་ར། བཀོག་ནས་ཟ་ནས་མར་ཡོང་དུས་ཙམ་པ་ལ་ཁོ་རང་བྲག་ཁ་ནམ་རྒྱུན་ནང་བཞིན་གྱི་གྲོད་ཁོག་རྒྱགས་ཚད་བྱུང་ཡོད་རེད་བྱུང་ཡོད་མ་རེད། ཁོ་རང་མར་ཡོང་དུས་ཙམ་པ་ལ་ཁོ་རང་གི་སེམས་ནང་ལོགས་ལ་ག་རེ་བསམ། ཁོ་རང་གིས་ག་རེ་ལབ་ལབ་ན། ཨོ་ད་རྩྭ་གཅིག་གཉིས་དེ་འདྲས་ལ་ངས་འཚོ་བ་སྐྱེལ་དགོས་བྱུང་ན་ངའི་མི་ཚེའི་ནང་གི་ཉི་མ་འདི་ཡང་འཁྱོལ་ཡ་དེ་དཔེ་ཁག་པོ་ཆགས་ཤག་ད་ང་དེ་འདྲས་དཔེ་བསགས་སོང་། ད་དེ་རིང་ཡིན་ན་ངེད་ཀྱིས་ནོར་འཁྲུལ་བྱས་ཤག་བསམ་གྱིས་འགྱོད་བཤགས་སེམས་གཏིང་ནས་སྐྱེས་བྱས་ད་ཡོང་ས་མ་རེད་བསམ་བྱས་ཁོ་རང་གིས། ད་ཡིན་ན་ངས་ནོར་ཤག་སྔ་ས་ནས་ལས་ཀ་བྱེད་སྔ་ས་ནས་གྲ་སྒྲིག་མ་བྱས་པ་དེ་ད་ངེད་ཀྱིས་ད་ལས་ངན་པ་དེ་བྱས་པ་དེ་ནོར་ཤག་བསམ་བྱས་ཁོ་རང་གི་ནོར་འཁྲུལ་ཡིན་པ་དེ་ཧ་གོ། ཁོ་རང་གིས་ཧ་གོ་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་གཅིག་ལབ་བྱས་བྱས་ལོ་རྗེས་མ་ཡིན་ན་ད་དེ་རིང་ད་ངས་གལ་བྱུང་མ་སོང་། ད་ལོ་ཡིན་ན་ལོ་རྗེས་མ་ལ་ཡིན་ན་ངས་སྔ་ས་བྱས་བྱས་བྱས་ངས་སྟོན་ཁའི་དུས་འགོ་ཤར་བ་ནས་བཟུང་བྱས་ངེད་ཀྱི་ཟས་ཚང་མ་ལོ་སྔ་ས་ནས་གྲ་སྒྲིག་བྱས་བྱས་དགུན་ཁའི་དུས་སུ་འབད་འབད་ལྷོད་ལྷོད་ཞིག་བྱེད་ཐུབ་པ་ཅིག་ངས་བྱེད་ཀྱི་ཡིན་བསམ་པ་བྱས་ཨ་ནི་ཁོ་རང་གི་སེམས་ནང་ལོགས་ལ་གཅིག་ལབ་བྱས་པ་རེད་ལ། ཁོ་རང་གིས་སྐད་ཆ་དེ་ཁོ་རང་གཅིག་ལབ་བྱེད་དུས་སྐབས་སུ་ལ་དེའི་མཚན་མོ་དེ་ཉལ། སང་ཤོག་ཆགས་དུས་ཙམ་པ་ལ་སང་ཤོག་ཁོ་རང་གིས་ག་རེ་བསམ་རེད། ད་ང་རང་གི་གྲོང་པ་ཁྱིམ་མཚེས་ཀྱི་འགྲམ་ལ་ཁ་ལག་སློང་ག་འགྲོ་དགོས་བསམ། གལ་སྲིད་ཁ་ལག་མ་སློང་བ་ཡིན་ན་ཨ་ནི་ང་རང་གྲོད་ཁོག་ལྟོགས་ཤི་ཐེབས་བྱས་ཤི་ཡས་ཀྱི་ཉེན་ཁ་འདུག་བསམ་བྱས་ཁོ་རང་འདིའི་སྔས་དེ་ལ་ཁ་ལག་ཡག་པོ་བྱུང་ཡོད་མ་རེད་བ། བྱས་ཙང་གྲོང་པ་ཁྱིམ་མཚེས་འགྲམ་འགྲོ་ཡག་རེད་ཁོ། ཁོ་འགྲོ་བའི་སྐབས་སུ་ལ་ག་ཅི་ཡོད་ལབ་ན། ཁོ་རང་གི་སྒོ་དེ་ཕྱེ་ཐུབ་ཀྱི་ཡོད་མ་རེད། ནང་གི་སྒོ་དེ། རྒྱུ་མཚན་ག་རེ་ལབ་ན། དེའི་མཚན་མོ་དེ་ལ་ཁོ་ཚོ་ཉལ་བའི་སྐབས་སུ་ལ་མཚན་གང་ལོ་གངས་བཏང་བྱས། གངས་མཐུག་པོ་ཞེ་པོ་བཏང་བྱས་ཨ་ནི་ཁོ་རང་གི་ནང་གི་སྒོ་དེ་ཕྱེ་མ་ཐུབ་ཡས་ཀྱི་གནས་སྟངས་ཤིག་སླེབས། སྒོ་རྩ་བ་ཉིད་ནས་ཕྱེ་མ་ཐུབ་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་བྱེད་ཐབས་གང་ཡང་བྱུང་ཡོད་མ་རེད། ཨ་ནི་ཁོ་རང་ནང་ལ་སླེབས་རེད་བ་འདུག་བྱས་བྱས། ཕྱི་ལོགས་ལ་ཉི་མ་སྐྱ་སེང་ཤར་ཡོད་དེ་ཡིན་ན་ཡང་ཁ་བ་མཐུག་པོའི་རྐྱེན་གྱིས་ཉི་མ་དེ་གངས་དེ་ཞུ་ཐུབ་ཡོད་མ་རེད། གངས་དེ་ཆ་ཚང་ལོ་ཞུ་ཡས་ལ་ཉིན་གཅིག་དང་ཕྱེད་ཀ་ཙམ་འགོར། ཉིན་གཅིག་དང་ཕྱེད་ཀ་ཙམ་འགོར་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་ག་རེ་བྱས་ལབ་པ་ཞེ་ན། ཨ་ནི་བྱི་བ་སྨུག་ཆུང་གིས་ཨོ་རྫ་ར་དེ་ག་རེ་བྱེད་ཀྱི་ཡོད་ན་བསམ་བྱས་རྫ་རའི་འགྲམ་ལྟ་ག་འགྲོ་དུས་ཙམ་པ་ལ་རྫ་ར་དེ་ཕ་གི་ལ་འདི་བྱེད་དུས། རྫ་ར་དེ། རྫ་ར་གི་གྲིབ་ནག་ཙམ་ཡང་མཐོང་ཡ་ཡོད་མ་རེད་ནང་ཕྱི་ལ། སྐབས་དེ་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་རྫ་ར། རྫ་ར། རྫ་ར་ལབ་ནས་སྐད་ཐེངས་མང་མང་པོ་བཏང་རེད་ལ། ཡིན་ན་ཡང་བརྡ་ལན་སྤྲད་མཁན་དང་ཨ་ལན་བྱེད་མཁན་ཡོད་མ་རེད་ལ། སྐབས་དེ་དུས་ཨ་ནི་རྫ་ར་ཡི་བསམ་པ་ལ། བྱི་བ་སྨུག་ཆུང་གི་བསམ་པ་ལ་རྫ་ར་དེ་ག་རེ་བྱས་ན་བསམ་བྱས་ཨ་ནི་རྫ་རའི་ཚང་ལ་འཛུལ་ནས་ལྟ་དུས། ཕ་གི་ལ་རྫ་ར་དེ་ཁོ་རང་གི་ཁ་དེ་ས་ལ་ཕུབ་བྱས་ཨ་ནི་ཁོ་རང་ལྟོགས་ཤི་ཐེབས་བྱས་ཨ་ནི་ཁོ་རང་ཤི་ནས་བསྡད་ཡོད་པ་མཐོང་རེད་ལ། དེ་འདྲ་ཡིན་དུས་ངའི་སྒྲུང་དེ་རྫོགས་སོང་། ཚང་མ་ལ་ཐུགས་རྗེ་གནང་།